ཧ་རོ་ཤི་ཁོ་ན་སོ་ད་ནང་ལོ་ལས་མི་འདུག་དེ་རིང་དེ་ཕྱིན་པ་ཅི་བསམ་དོན་གྲུབ། ཅི་བསམ་དོན་གྲུབ་ཀྱི་ས་ཆ་དེ་ག་པར་ཆགས་བསྡད་ཡོད་རེད་ལབ་ཡིན་ན། ད་ལྟ་Tibet Mall ཡོད་པ། འོང་དེ་བ་སྟེ་རྒྱ་གར་ལྷ་ཁང་ཞིག་འདུག་ལྷ་ཁང་དེའི་ཕ་ཕྱོགས་དེ་འདུག་རེད་པ། འོང་དེ་ནི་དེ་ཡིན་པ་ན་ངའི་རོགས་པའི་ཟ་ཁང་གསར་པ་གསར་རྐྱང་རེད། ད་ལྟ་ཞལ་ལག་དེ་ཡིན་པ་ནས་ལས་ཁ་སང་ཞུས་པ་ནང་བཞིན་ལྷོ་ཀོ་རི་ཡ་དང་དེ་ཉི་ཧོང་གི་ཡོད་པ། ཀོ་རི་ཡན་དང་ཇ་པ་ནིས་ཀྱི་ཞལ་ལག་རང་ཡིན་གསུང་གི། ཨ་ནི་གལ་སྲིད་ཁྱེད་རང་ཚོ་ཞལ་ལག་འདྲ་མཆོད་ཡ་དགའ་པོ་ཡོད་ན་ཨ་ནི་དེ་ཕེབས་རོགས་གནང་། ཟ་ཁང་གསར་པ་དེ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ནས་ཁྱེད་རང་ཚོ་ག་རེ་ཞུ་དགོས་བསམ་སོང་ལབ་ཡིན་ན། ཨ་ནི་ཅི་བསམ་དོན་གྲུབ་ཀྱི་སྦྱིན་བདག་ལགས་ཀྱིས་ང་རྔན་པ་གནང་སོང་ཨ། ཨ་ནི་མཚན་སྙན་ར་བྱས་སོང་ར། ངོ་ར་བྱས་ཚར་སོང་། རྔན་པ་དེ་ག་རེ་འདུག་ཞུ་ཡིན་ན། ཅིང་ཅིང་། དེ་ཁོ་ན་ཚོ་རྔན་པ་པག་གནང་སོང་། ད་ཁོ་ན་ཚོས་མོ་ང་ལེན་དགོས་མེད་ཞུས་པ་ཡིན་ནའི་ལས་ཁོ་ན་ཚོས་དེ་ལེན་རོགས་བྱེད། ཡིན་གཅིག་མིན་གཅིག་ལེན་རོགས་བྱེད་གསུངས་ཀྱི། སྦྱིན་བདག་ལགས་ཀྱིས་ཁ་སང་ཉི་མ་དེ་བརྙན་ཐུང་ཅིག་བཟོས་རྗེས་ལས་མི་འཚོལ་བའི་བརྡ་ཐོ་ལ་དེ་བརྙན་ཐུང་ཅིག་བཟོས་དང་འོང་དེ་ན་ཨ་ནི་འབྲེལ་བ་གནང་མཁན་མང་པོ་བྱུང་སོང་གསུངས་འདུག་ཨ་ནི་ལས་མི་འདྲ་རག་སོང་གསུངས་ཀྱི། ངའི་བརྙན་ཐུང་བརྒྱུད་རྗེས་ཨ་ནི་ད་ངའི་བོད་སྐད་གླེང་སྟེགས་དེ་བེད་སྤྱད་རྗེས་ཨ་ནི་ཡག་པའི་ཕྱོགས་དེ་ག་རེ་འདུག་ལབ་ཡིན་ན། ཨ་ནི་ས་ཐག་རིང་པོ་ཡོད་པའི་བོད་རིགས་སྤུན་ཟླ་མང་པོ་ཅིག་ཨ་ནི་སྦེང་ལོར་ལ་ལས་ཀ་ཡོད་རེད། ལབ་སང་ད་ལས་ཀ་ཡོད་རེད། དེ་ལས་ནི་མཁྱེན་གྱི་མ་རེད་པ། བྱས་ཙང་ཨ་ནི་ཡུ་ཊུབ་འདི་བརྒྱུད་རྗེས་གར་སྟེགས་འདི་བརྒྱུད་རྗེས་ཨ་ནི་འབྲེལ་བ་གནང་མཁན་མང་པོ་བྱུང་སོང་གསུང་གི། ཨ་ནི་ལས་མི་ཡག་པོ་འདྲ་རག་སོང་གསུང་གི། བྱས་ཙང་འོང་དེ་ང་དེ་རིང་སེམས་པ་དགའ་པོ་ཞེ་དྲག་བྱུང་སོང་། བྱས་ཙང་ནང་སླེབས་ད་ནི་མུ་མཐུད་ནས་བརྙན་ཐུང་ཅིག་བཟོས་ཡིན་པ། བརྙན་ཐུང་དེ་ཡིན་མིན་ན་ཁྱེད་རང་ཚོས་སང་ཉིན་གནངས་ཉིན་ག་གཟིགས་རེད། དེ་རིང་ད་གཟིགས་མ་རེད་པ། ཡིན་ནའི་ལས་ནི་སེམས་པ་དགའ་པོ་རུ་བྱུང་སོང་རེད་པ། ད་ང་ཚོས་མཚམས་མཚམས་སྤྱི་ཚོགས་དྲ་ལམ་འདི་སྡུག་ཅག་རེད་ག་རེ་བྱེད་བྱེད་མང་པོ་གསུངས་འདུག་ཡིན་ནའི་ལས་ཡག་པའི་ཕྱོགས་ནས་བྱས་པ་ཡིན་ན་ཨ་ནི་སོ་སོའི་རོགས་པ་ལས་དེ་ཕན་ཐོགས་ཡག་གི་བྱ་བ་ཆུང་ཆུང་ར་ཅིག་བྱེད་ཐུབ་འདུག་པ། བྱས་ཙང་སེམས་ནང་དགའ་ཚོར་ཆེན་པོ་བྱུང་སོང་། ཨ་ནི་ཁོ་རང་ཚོས་དེ་རྔན་པ་གནང་སོང་རེད་པ། རྔན་པ་དེ་ག་རེ་གནང་འདུག་ཁ་ཕྱེ་ད་ང་རང་ཚོ་མཉམ་དུ་ཅིང་སྙིང་རྗེ་མོ་ཞིག་འདུག་རེད་པ། དང་ཁ་ད་ཁ་ཞིག་ད་ཕྱེ་མ་ནུས་ཡ་ར་ཞིག་འདུག་སྙིང་རྗེ་ད་ལ་ཆོས་ཅན་དེ། ཨ་ནི་ཁ་ཕྱེ་ད། ཁ་ཕྱེ་ནས་ཕྱེ་བ་རེད་པ། ཁ་ཕྱེ་ད། ཅིང་ཅིང་། པར་ཞིག་རྒྱག་དགོས་བསམ་སོང་། ད་དྲན་པ་བྱས་ཤིང་། དེ་སྙིང་རྗེ་མོ་ཞིག་ཨ་ནི་ཁ་ཕྱེ་རྒྱུ། ཝའོ། ཁ་ཞེ་པོ་དམ་པོ་དམ་ཞིག་ལྕགས་ཀྱི་སྐོར་ར་རྒྱག་ཤིག་ཨ་ནི་དེ་རིང་ཅི་བསམ་དོན་གྲུབ་ཀྱི་ཟ་ཁང་ནང་ཕྱིན་པ། ཟ་ཁང་ནང་ཕྱིན་རྗེས་ཨ་ནི་དེ་རིང་ཉིན་དང་པོ་རེད་པ། ད་དེ་རིང་གི་བརྙན་ཐུང་དེ་ཁྱེད་རང་ཚོས་གཟིགས་ཚར་ཡོད་རེད། བྱས་ཙང་བརྙན་ཐུང་དེ་ཡིན་པས་ན་ཉིན་གཉིས་པ་དེ་གཟིགས་དགོས་རེད་པ། ད་ལྟ་ངས་ཅ་ལག་ཁ་ཕྱེ་དེ་ཡིན་པས་ན་ཁོ་རང་ཚོའི་ཟ་ཁང་དེ་ཡིན་པས་ན་ས་ཆ་དེ་ནི་འཁྲིས་དེར་ཤག Tibet Mall ཟླ་བ་ལགས་ཁོང་ཚོའི་ཟ་ཁང་སྐར་མ་5ཡི་གོམ་པ་རྒྱག་མི་ཐུབ། དེ་ན་ཁར་ཏོ་ལྟ་ཡིན་ད། ཀྲིང་ཀྲིང་། ཀྲིང་ཀྲིང་། ཝའོ། ས་གཞི་འདིར་བཞག་ཁོ་ན་ཚོ་འདི་རྔན་པ། ཆུ་ར་སུ་གྱུར་ཤག་ཨི་ཊ་ལི་གི་ཝ་ཧྥོར་ཡོད་པ་འོང་འདིར་བཞག་ཐུགས་རྗེ་གནང་། རྔན་པ་གཉིས་པ་འདི་ག་རེ་འདུག་ལབ་ཡིན་ན་མ་སྙིང་རྗེ་ལ་འདི། ཧི་མ་ལ་ཡ་མེ་ཇིག་སི་ཊིག་སི་འདི་ག་ན། Remote Himalaya Mountain Highland Tea ཨ་ལ་ཇ་རེད་ཤག་ཁོ་ན་ཚོ། ཇ་ཞིག་གནང་འདུག་ད། ཁོ་ན་ཚོས་རྔན་པ་ཡིན་གསུངས། ཁ་ཕྱེ་ཆེ་བ་རེད་པ། དེ་ཁོ་ན་ཚོ་ཇ་རེད་ཤག་ཧི་མ་ལ་ཡ་གི་ཇ། Green tea. ཅིང་ཅིང་། ཐུགས་རྗེ་གནང་། རྔན་པ་གཉིས་པ། ཝའོ། རྔན་པ་གསུམ་པ་དེ་ཀུག་ཀིས་རེད་ཤག Coconut oats cookie. ཐུགས་རྗེ་གནང་། རྔན་པ་ཚང་མ་ཡག་པོ་འདྲ་ཤག་ཝའོ། དེ་ག་རེ། The whole truth is this chocolate is so creamy. ཅོག་ལེཊ་རེད་ཤག་ཐུགས་རྗེ་ཆེ། ཅོག་ལེཊ་དེ་མ་འདྲ་རུ་ཞིག་འདུག་ད། ཐུགས་རྗེ་གནང་། དེ་ནས་རྔན་པ་ལྔ་པ་དེ་ག་རེ་འདུག་ལབ་ཡིན་ན། Made with ག་རེ། ཨ་ལས་ཤིང་ཏོག་སྐམ་པོ་རེད་ཤག་ཁོ་ན་ཚོ་ཤིང་ཏོག་སྐམ་པོ། ཤིང་ཏོག་སྐམ་པོ་རེད་ཤག་ཐུགས་རྗེ་གནང་། ད་གོང་ཆེན་པོ་ཤོར་ཡོད་ད། ཡིན་ཅིག་ཐུགས་རྗེ་ཆེ། དེ་ནས་སྙིང་རྗེ་མོ་ཞིག་འདུག་དེ་ག་རེ། Gift dry fruits. དེ་ཤིང་ཏོག་རེད་ཤག་ཤིང་ཏོག་སྐམ་པོ། ཤིང་ཏོག་སྐམ་པོ་རེད་འདུག་ཨ། སྒོར་མོ་245་རེད་ཤག་ཨ་མ་གོང་ཆེ་ལ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་དེ་ནས་ག་རེ་འདུག་ལབ་ཡིན་ན། ཝའོ། ཞོག་ཁོག་ཅིབ་སི་རེད་ཤག་ཞོག་ཁོག་སྐྲ་སྐྱོ། ཞོག་ཁོག་སྐྲ་སྐྱོ་རེད། ཐུགས་རྗེ་ཆེ། བརྙན་པ་ཚང་མ་ལོ་དགའ་པོ་ཞེ་དྲག་བྱུང་སོང་བ། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ང་རང་གི་གར་སྟེགས་འདི་བེད་སྤྱད་བྱས་ནས་ཁྱེད་རང་ཚོ་ལོ། ཨ་ནི་ག་ནམ་ད་བརྙན་པ་འདི་དགའ་པོ་ཞེ་དྲག་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་འདི་ནང་བཞིན་གྱི་གསན་གཟིགས་གནང་མཁན། རྒྱབ་སྐྱོར་གནང་མཁན་སྤུན་ཟླ་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་བ། ཨ་ནི་སེམས་པ་དགའ་པོ་རེ་བྱུང་སོང་། དངོས་གནས་ཁོ་རང་བཤད་མ་ཤེས་པའི་ཚོར་བ་ཞིག་འདུག་ས་ཆེ། འོ་འདིར་ཤག་ཨ་ནི་ཁྱེད་རང་ཚོ་ཞལ་ལག་མཆོད་ག་ཕ་གིར་ཐད་རོགས་གནང་། དེ་ནང་བཞིན་གྱི་སོ་སོའི་རྒྱ་གར་གྲོགས་པོ་གྲོགས་མོ་ལས་རོགས་འདྲ་ཡོད་པའི་ནང་ལ་ཕ་གིར་ཁྲིད་བྱས་ནས་དེ་བཞིན་བོད་རིགས་སྤུན་ཟླ་ནང་ཁུལ་རྒྱབ་སྐྱོར་ཞིག་གནང་རོགས་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། ངས་ད་ལྟ་བརྙན་ཐུང་འདིའི་འོག་ལ་སང་ཉིན་ཕར་ཕྱིན་རྗེས་འདི་བྱེད་ཀྱི་འདུག་ཁོ་རང་ཚོ་ས་ཆ་དེ་ག་པར་ཡོད་མེད་དེ་ཡག་པོ་ཞིག་བརྙན་ཐུང་བརྒྱབ་བྱས་འདིའི་རྐུབ་དེ་བླུགས་བཞག་ཡིན། འོ་འདིར་ཤག་ཨ་ནི་ཅི་བསམ་དོན་འགྲུབ་ཀྱི་སྦྱིན་བདག་ལགས་རྣམ་པ་ཚོ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོའི་ཟ་ཁང་འདི་ཁྱེད་རང་ཚོའི་ཟ་ཁང་གི་མཚན་ནང་བཞིན་ཅི་བསམ་དོན་འགྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ། གཟིམ་འཇག་སྤྲོ་པོ་གནང་གོ། སང་ཉིན་མཇལ་ཡོང་། ག་ལེ་བཞུགས་གོ། ཁོ་རང་ཚོ་ཅི་བསམ་དོན་འགྲུབ་ཀྱི་སྦྱིན་བདག་ལགས་གནང་བའི་བརྙན་པ་ཐུགས་རྗེ་ཆེ། ཕྱིན་ནས་གཟིགས་ན། བརྙན་པ་དང་པོ། བརྙན་པ་གཉིས་པ། བརྙན་པ་གསུམ་པ། བརྙན་པ་བཞི་པ། འདི་ཇ་རེད་ཤག་གི་རིན་ཊི། བརྙན་པ་ལྔ་པ་ཅོག་ལེཊ། བརྙན་པ་དྲུག་པ་ཤིང་ཏོག་སྐམ་པོ་རེད་ཤག་ཌ་རའི་ཕུ་རུཊ་སི། དེ་ནས་ཅིབ་སི་རེད་ཤག་ཞོག་ཁོག་སྐྲ་སྐྱོ། ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་།